རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་ཕ་སྐད་གཙང་མ་གི་ལམ་ནས་རང་ཉིད་ངོ་སྤྲོད་བསྡུས་པ་ཞིག་སླར་ཡང་ཞུས་ན་བསམ་སོང་། རང་ཉིད་ཀྱི་ཕ་ཡུལ་ཡིན་ན་ཁམས་པ་སྡེ་དགེ་སྡེ་དགེ་ལྕང་ར། གཡུ་ཐོག་གྲོང་བའི་མི་སེར་ཕལ་བ་ཟིག་ཡིན། ཆུང་དུས་ནས་རང་ཉིད་ཀྱི་ཁྱིམ་ཚང་ལ་ཆ་རྐྱེན་ཞན་པའི་དབང་གིས་གོང་རིམ་གྱི་སློབ་གྲྭ་གི་གྲལ་ལ་འགྲོ་མ་ཐུབ་པའི་མྱི་ཕལ་བ་ཕལ་རྐྱང་ཟིག་ཡིན། ཆུང་དུས་ལོ་9་ཙམ་གྱི་གོང་ནས་རང་ཉིད་ཀྱི་དགོན་པ་ནང་ལ་དཔེ་ཆ་འབྲི་ཀློག་ལ་འབད་བརྩོན་བྱས་ནས་ལོ་3་གྱི་རིང་ལ་དགོན་པ་ནང་ལ་དཔེ་ཆ་གི་འབྲི་ཀློག་ལ་སློབ་སྦྱོང་བྱས། དེའི་རྗེས་ནས་བཤད་གྲྭ་གི་ནང་ལ་ལོ་9་ཙམ་ཅིག་གི་རིང་ལ་ཐོས་པ་སློབ་གཉེར་བྱས་ནས་མཇུག་མཐར་ད་དོན་དག་བྱ་བ་གང་ཡང་མ་འགྲུབ་ནས། ཐོས་བསམ་སློབ་གཉེར་གྱི་ཕྱོགས་ནས་བྱ་བ་གང་ཡང་ལེགས་འགྲུབ་མ་བྱུང་ནས། དེ་ནས་རྒྱ་ནག་ཁྲིན་ཏུའུ་ལ་ཤ་ཚ་འབབ་ནས་བཙལ་འོང་བའི་མྱི་ལས་མ་དག་པ་དེ་འདྲ་མྱི་ཟིག་ཡིན། ཁྲིན་ཏུའུ་ལ་ཐེངས་དང་མ་ཡོང་བའི་སྐབས་སུ་རིག་གནས་མེད་པ་དང་། སྤྱི་ཚོགས་ཀྱི་འགྲོ་ལུགས་མ་ཤེས་པ་དང་ནི། དཔལ་འབྱོར་གྱི་ཆ་རྐྱེན་དང་ནི་རྒྱབ་སྐྱོར་བྱེད་མཁན་མེད་པ། མྱི་ཤ་དང་ནི་ཤ་སྨད་མང་པོ་ཡོད་པ། རང་ཉིད་ལ་གནོན་ཤུགས་མང་པོ་བཅས་ཀྱིས་ཧ་ལས་པ་སྡུག་བསྔལ་ཆེན་པོ་འཕྲད་མྱོང་། ཁྲིན་ཏུའུ་ལ་ཐེངས་དང་མ་བཙལ་བའི་སྐབས་སུ་རང་ཉིད་ཀྱི་ཉེན་ཁ། ད་རྒྱ་མི་རིགས་དང་འབྲེལ་འདྲིས་དགོས་པའི་རྒྱུ་མཚན་གྱིས་རྒྱ་ཡིག་རྒྱ་སྐད་སློབ་སྦྱོང་བྱས་པ་དང་ནུབ་ཚོ་དགོང་མོ་ལམ་ཁ་ནས་ཐོང་ཤང་བྱས་ནས་ཚིག་ཇ་བཙོང་བ་དང་ནི་རང་ཉིད་ཀྱི་ནུས་པ་ཅི་ཡོད་བྱུང་ནས་མཐེབ་སྡེར་ལ་སོགས་པ་བཙོངས་ནས་མཐར་རང་ཉིད་དལ་མོ་དལ་མོ་བྱས་ནས་ཚོང་རྒྱག་ནས་ཚོང་གི་ལམ་ཁ་ནས་ག་ལ་གང་འཚམ་མ་བཙོང་ཙམ་སོང་བའི་དེ་ནས་མྱི་ཟིག་ཡིན། དེའི་རྗེས་ནས་ཐད་གཏོང་བྱས་ནས་ད་དེ་རིང་གི་ཉི་མ་གི་བར་དུ་ད་མདའ་ཡང་ནང་ལ་ཐད་གཏོང་བྱས་ནས་ཟླ་བ་4་ཙམ་ཅིག་ཡིན། སྤྱིར་བཏང་གི་དྲ་ཚིགས་ནས་ལོ་གཅིག་དང་ཟླ་བ་7་ཙམ་ཙམ་འགོར་ཡོད། འདིའི་གོ་རིམ་གྱི་ཁྲོད་དུ་མང་ཚོགས་བརྒྱ་སྟོང་ཁྲི་མ་འབུམ་གཅིག་གིས་ང་རང་ཉིད་ལ་དགའ་བསུ་བླ་ན་མེད་པ་ཐོབ་པའི་དེ་འདྲ་ཟིག་ཡིན། དེ་ནས་ཁྱེད་རྣམ་པ་གིས་ང་ལ་རྒྱབ་སྐྱོར་བྱས་པ་དེ་ང་རང་ཉིད་ཀྱི་དུས་ནམ་ཡང་ལ་ཡང་མི་བརྗེད། བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། སྤྱིར་བཏང་གི་ངའི་ཐད་གཏོང་གི་ཁ་ཕྱོགས་གང་ཡིན་ཟེར་ན་འགྲན་བསྡུར་རྒྱག་རྒྱུ་དང་ནི་འདྲ་མི་འདྲ་གང་ཡང་མེད། གཙོ་བོ་ང་རང་ཉིད་ཚོང་པ་ཟིག་ཡིན་པའི་ངའི་ཐོག་ནས་ཚོང་རྒྱག་མཁན་ཟིག་ཡིན། རྗེས་ཕྱོགས་ནས་ངས་ཅ་ཁ་གང་དང་གང་བཙོང་ཡོང་པ་ཡིན་ན་སྒོར་མོ་100་ཆེན་པོའི་ཅ་ཁ་ཅིག་ཉོས་ན་སྒོར་མོ་100་གི་བེད་སྤྱོད་རིན་ཐང་ཡོད་ཤག་ཤག་དེ་འདྲ་ཅིག་ཡིན། སྒོར་མོ་100་རིན་པའི་གི་ཅ་ཁ་ཅིག་ལ་སྒོར་མོ་1000་བྱས་ནས་སྒོར་མོ་900་ཐམ་པ་དེ་ཁེ་བཟང་ལྟ་བ་ལ་སོགས་པ་དེ་འདྲ་མིན། བེད་སྤྱོད་ཀྱི་རིན་ཐང་ག་ཚད་ཡོད་ན་ཁེ་བཟང་དེ་སོང་ལྟ་ནས་ཅ་ཁ་བཙོང་མཁན་ཟིག་དེ་ནས་ཁྱེད་རྣམ་པ་གིས་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་བ་ཐུགས་རྗེ་ཆེ། སེམས་གཏིང་ནས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ།